ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ལོ་གསར་ཚེས་པ་3་པ་ལ་བཀྲ་ཤིས་བདེ་ལེགས། ཨ་མ་དེ་གྲང་མོ་ཞུ་འདུག་སྐུ་མཁྱེན། རླུང་པོ་ཨེ་འདྲ་ཁོ་ན་རྒྱག་འདུག་ཨེ་འདྲ་གྲང་མོ་རེད་ཤག་ཉི་མ་ཤར་ཤར་ར། ཉི་མ་तो ཤར་ཅིག गया है लेकिन बहुत ठंडा है། མཐོང་ཟེར་རླུང་པོ། ལེ་རླུང་པོ་ཨེ་འདྲ་རྒྱག་འདུག་མཐོང་ཟེར། དེ་རིང་ལོ་གསར་ཚེས་པ་3་པ་རེད་ཡ། ང་རླུང་རྟ་དར་ལྕོག་སྒར་དགོས་བསམ་སོང་ཨ། ད་འདི་དར་རྩེ་ཡོད་ན་མེད་ན་གང་ཆགས་མ་སོང་། དེ་ཐོག་ཁ་ལ་ང་བློ་བཟང་ཨ་ཅག་ལ་སྐད་ཆ་ཞིག་དྲིས་ནས། དེ་རིང་དར་རྩེ་འདུག་མི་འདུག་ཅིག་ལྟ་དགོས་འདུག་ར། དར་རྩེ་ཡོད་ན་ང་འདི་རླུང་རྟ་དར་ལྕོག་ཚང་མ་གསར་པ་སྒར་ཡིན་པ། རླུང་རྟ་དར་ལྕོག་དེ་རིང་ལོ་གསར་ཚེས་པ་3་ར། ཕལ་ཆེར་ངས་དར་རྩེ་ཡག་པོ་ཡོད་རེད་བསམ་གྱི་འདུག་ར། ང་དེ་རིང་རླུང་རྟ་དར་ལྕོག་སྒར་རེད། ད་བློ་བཟང་ལངས་ན་གནང་ཞོག་ཡ། ལངས་ན་རླུང་རྟ་དར་ལྕོག་དེ་སྒར་ད་ལ་ཡིན། ཡིན་ང་ནང་ལོགས་འཛུལ། ཁ་ཅིག་ན་དེ་རིང་ལོ་གསར་ཚེས་པ་3་ར་ཡ། ལོ་གསར་ཚེས་པ་3་ར་དར་རྩེ་ཡག་པོ་ཡོད་རེད་བསམ་གྱི་འདུག་ངས། བློ་བཟང་ཨ་ཅག་ལ་སྐད་ཆ་ཞིག་དྲིས་བ། पूछना पड़ेगा। བློ་བཟང་ཨ་ཅག་ལ་སྐད་ཆ་ཞིག་དྲིས་དགོས་བསམ་སོང་། ད་མདང་དགོང་ང་ཚོ་ཁ་སང་ཀེ་ན་ཊི་ཀཊ་ལ་འགྲོ། ཨ་ནི་ཨ་སུ་ཆུང་བ་དེ་ནང་ལ་འགྲོ་ཡིན་པ། ཨ་སུ་ཆུང་བ་དེ་ནང་ལ་འགྲོ། ང་ཚོ་ལོ་གསར་དེ་བྱེད། ཨ་ནི་དེ་ནས་ང་ཚོ་བྷི་རེག་ཕ་སི་ཟ། ཨ་ནི་ང་ཚོ་བྷི་རེག་ཕ་སི་ཟ་བྱས་ནས་ཨ་ནི་ང་ཚོ་ཕར་འགྲོ་ཡིན་པ། ག་རེ་ཟ། ཀརྨ་པ་དགོན་པ་ལ་འགྲོ་ཡིན། ཀརྨ་པ་དགོན་པ་ལ་ད་བོད་པ་ཨེ་འདྲ་མང་པོ་སླེབས་ཤག་ར། མི་དེ་འདྲ་མང་པོ་སླེབས་ཤག་ཨ་ནི་ང་རང་ཚོ་སྤུན་ཀྱག་དེ་ཚོ་ཚང་མ་ཐུག་སོང་། དགའ་བོ་དཔེ་བྱུང་སོང་། གལ་སྲིད་ཁྱེད་རང་ཚོ་ངའི་བི་ཌིའོ་དེ་ལྟ་ཡོད་ན་ཨ་ནི་ཚང་མ་ལོ་ལ་ལོ་གསར་ཚེས་པ་3་པ་ལ་བཀྲ་ཤིས་བདེ་ལེགས་དང་། ཨ་ནི་ཁྱེད་རང་ཚོ་མདང་དགོང་ཐུག་ཡོད་འདྲ་བྱས་ནས་ང་ཚོ་དེ་སྐད་ཆ་བཤད་ལྷོད་ལྷོད་བྱས་ཁ་ལག་ཟ་ནས་གོ་སྐབས་དཔེ་ཡག་པོ་རག་སོང་། ཨ་ནི་དཔེ་དགའ་བོ་བྱུང་སོང་། ཐུགས་རྗེ་གནང་། ཚང་མ་ཐུག་ནས་དཔེ་དགའ་བོ་བྱུང་སོང་། ཨ་ནི་ད་དེ་རིང་ང་ལོ་གསར་ཚེས་པ་3་ར། ང་དེ་རིང་རླུང་རྟ་དར་ལྕོག་དེ་སྒར་དགོས་བསམ་སོང་ར། ཨ་ནི་ངས་མཆོད་པ་བྱེད་ཚར་ཡིན། འདི་ད་མཆོད་པ་བྱེད། མཆོད་པ་དེ་ནང་ལོགས་ལ། ནང་ལོགས་དུ་ཚང་མ་མར་བཏོན་ནས་བཏོན། ཡོན་ཆབ་པར་མར་བཞུར། ཞོགས་ཀས་བཞུར་ཡིན་པ། ཚང་མ་བཞུར་བྱས་ནས་འཁྲུས། ཨ་ནི་ཡོན་ཆབ་སྒོ་ནས་ཕུལ་ཡིན་ཚང་མ། མདང་དགོང་ཕུལ་རག་མ་སོང་། འོ་བྱས་ནས། ཨ་ནི་དེ་ཚང་མ་གཙང་མ་གཙང་རྐྱང་བྱས་ནས་བཀྲུས་བྱས་ཨ་ནི་ཡོན་ཆབ་སྒོ་ནས་ཕུལ་ཡོད་ར། ཨ་ནི་འདི་འདྲ་ཞིག་རེད། ད་ད་ལྟ་ངས་ག་ཅེ། ད་དེ་ཚོ་ཨེ་འདྲ་རོ་ཞིག་ཁྱོད་ཚོ་ཁ་མཐོང་ཡོད་རོ། ད་ཚེས་པ་1་ལ། ད་ངས་དེ་ཤ་དེ་ཚོ་ཚང་མ་ད་དེ་མཉམ་དུ་བླུགས་བཞག་ཡིན་པ། ཕག་ཤ་དང་གླང་ཤ་ཚང་མ་མཉམ་དུ་བླུགས་བཞག་ཡོད། ད་ལྟ་རང་ཇ་བོད་ཇ་ཅིག་བཟོས་ཡིན། ཨ་ནི་འདི་དཀར་ཡོལ་དེ་ངས་ཁ་སང་བོད་པ་ག་ཅེ་དེ་དེ་ལ་ཉོས་ཡིན་པ། ཁ་སང་ཁྱོད་ཚོ་མཐོང་སོང་། དེ་རེད། དཔེ་ཡག་པོ་འདུག་སའི་ཛི་ཏག་ཏག་འདུག་ཇ་བོད་ཇ་བཏུང་ཡ་ར། དེ་ཇ་བོད་ཇ་ངས་ཇ་དམ་ནང་ལ་བཟོས་ཡིན་ར། ཨ་ལྷག་མ་ལྷག་སོང་། ངས་དེ་བཞག་བཞིན་ཡང་ལ་གཏོང་ཡ་ཡིན། དེ་ཇ་བོད་ཇ་བཟོས་བཞག་ཡོད། ཨ་ནི་ཁ་སང་དེ་ཆང་སྐོལ་དང་འབྲས་སིལ་དེ་ཚོ་བླུག་རྒྱུ་དེ་ཚང་མ་ངས་མར་སྤོས་བཞག་ཡིན་པ། བཀྲུས་བཞག་ཡིན། ཁ་སང་པུ་ར་སྐམ་པོ་ཆགས་དེ་བྱེད་ཀྱི། ཚེས་པ་1་ད་ཚེས་པ་1་ལ་ད་རྟེན་འབྲེལ་རོ་ཕྱི་རེད། ཚེས་པ་2་དེ་ཚེས་པ་3་རེད། མར་བཞུ་བཞག་ཡིན་པ། བཞུ་ནས་བཀྲུས་བཞག་ཡིན། བཀྲུས་བཞག་ཡིན་ར། ཨ་ནི་ཇ་མངར་མོ་འདི་ན་ཡོད་རེད། ད་བློ་བཟང་གཏོང་རྒྱུ་ཡིན་རེད། ཨ་ནི་དེ་འདྲ་ཞིག་རེད་ད། ད་ང་དར་ལྕོག་དེ་བློ་བཟང་ཨ་ཅག་ལ་ཕོན་ཅིག་བཏང་ནས་སྐད་ཆ་དྲི་དགོས་བསམ་ས་དེ། ད་རིང་དར་ལྕོག་རླུང་རྟ་དར་ལྕོག་བཏང་ན་འགྲིག་ས་རེད། ག་འདྲ་རེད། སྐད་ཆ་ཞིག་དྲི་དགོས་བསམ་ཟེར་བ། ཨ་ནི་ད་ལྟ་ཏོག་ཙམ་ང་བི་ཌིའོ་དེ་ཏོག་ཙམ་བཟོས། ཨ་ནི་དེ་ནས་རླུང་རྟ་དར་ལྕོག་དེ་བཏགས་ཡ། དར་རྩེ་འདུག་ལབ་ན་ཨ་ནི་ང་རླུང་རྟ་དར་ལྕོག་བཏགས་ཡ་ཡིན། ཨ་ནི་དེ་རིང་ཨེ་འདྲ་ཟེར་རེད། ད་ལོ་གསར་ཚེས་པ་3་པ་བྱས། ཨ་ནི་ནང་ལ་བསྡད་བཞག་ཡིན། དེ་རིང་ཁ་སང་ནས་གྲབས་གཅིག་ཡིན་པ། ཨ་ནི་ད་དེ་རིང་ནང་ལ་བསྡད་ལྷོད་ལྷོད་བྱས་ནས་བསྡད་རོ། ད་བསྡད་ཡ་ཡིན། གནམ་གཤིས་ནི་དཔེ་གྲང་མོ་ཞིག་ར། ཕྱི་ལ་འགྲོ་ཡ་མི་འདུག་བློ་བཟང་ལ་ལོན་ཌྲི་ལེན་ག་བཏང་ཡིན་པ། སྤུ་གུ་སྤྲོད་ཁ་སང་སྤྲད་བཞག་ར། ལེན་ག་འགྲོ་ཡ་རག་ཡ་མ་རེད། ལོན་ཌྲི་དེ་ལེན་ག་བཏང་། ཨ་ནི་ནང་ལ་བསྡད་བཞག་གི་ར། ཁ་ལག་འདྲ་བོ་ཟ་བྱས། ཨ་ནི་སང་ཉིན་ལས་ཀ་འགྲོ་དགོས་རེད། ཚེས་པ་4་པ་ལ། ཨ་ནི་ལོ་གསར་ལ་དཔེ་སྐྱིད་པོ་བྱུང་སོང་། ཆུ་ཚོད་ཉི་མ་གཉིས་བྱས། ཨ་ནི་ཉི་མ་བཞི་རེ་བ་ཆགས་ར། ད་སེ་ཊར་ཌེ་སན་ཌེ་ཡག་པོ་དཔེ་ཆགས་སོང་། ཨ་ནི་ཁ་སང་ངའི་བི་ཌིའོ་དེ་ཚོ་བླུག་རྒྱུ་དེ་ཚོ་ཚང་མ་དཔེ་ཡག་པོ་ལྟ་ཤག་ཐུགས་རྗེ་གནང་ལབ་ཡིན་ར། ཚང་མ་ལོ་ལ་ཐུགས་རྗེ་གནང་། ཨ་ནི་ད་དུང་ཡིན་ན་དཔེ་གང་ཐུབ་ཐུབ་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་བི་ཌིའོ་གང་མང་མང་ལྟ་རོགས་བྱེད་ལབ་ཡིན་ར། ཨ་ནི་ང་རང་ཡིན་ན་དཔེ་གང་ཐུབ་ཐུབ་ད་བི་ཌིའོ་ཆུ་ཚོད་ག་དུས་ཡིན་ན་དཔེ་ནི་བི་ཌིའོ་གང་ཐུབ་ཐུབ་བཟོ་ཐུབ་པ་བྱེད་ཀྱི་ཡོད་ར། སྐུ་གསུམ་ཡུ་ཊུབ་བི་ཌིའོ་བཟོ་ཡས་དེ་ལ་དཔེ་ནི་དཀའ་ལས་འདུག་ད་སྐུ་གསུམ་ད་ཆུ་ཚོད་ཆ་ར་ཡང་སང་ཉིན་བི་ཌིའོ་བཟོ་དགོས་ར། ད་ག་རེ་བཟོ་དགོས་ན་ག་རེ་བྱེད་དགོས་ན་བསམ་ཡ་ཅིག་ད་ད་ལྟ་ལྟ་བས་ལོ་གསར་གྱི་ཏོག་ཙམ་ཡ་མ་འདྲ་བ་ཅིག་བྱེད་མ་གཏོགས་གཞན་པ། ལས་ཀ་འགྲོ་ནང་ལ་སླེབས། ལས་ཀ་འགྲོ་ནང་ལ་སླེབས། ཨ་ནི་ཝིག་ཨེན་ཌི་འགྲོ་ལ་ནི་ཁྱེད་སི་པེ་ཤལ་ཁྱེད་བྱས་མི་འདུག་ད་ཁྱོད་རང་ཚོ་ལ་སྟོང་པ་མེད་མེད་འགྲོ་བྱེད་ངེས་ད་ཏོག་ཙམ་བཟོས་བཞག་ཡོད། ད་ནང་ལ་བསྡད་ན་ག་རེ་བྱེད་དགོས་ཡོད་དང་ཨ་ནི་ཕྱི་ལོགས་འགྲོ་ན་ག་པར་འགྲོ་དགོས་ག་རེ་བྱེད་དགོས་ཚང་མ་ད་དེ་ཐུང་ཐུང་ཉིན་ཡོད་བཀོད་འགྲོ་ཤག་ཨེ་འགྲོ་ཅི་རེད། ཨ་ནི་ད་ད་ལྟ་ཨ་ནི་དེ་ཕྱིར་ང་བློ་བཟང་ཨ་ཅག་ལ་ཕོན་ཅིག་བཏང་ཡིན་པ། ཁོ་ཚོ་དེ་བོད་པ་གི་ཅིག་ཀེ་ལེན་ཌར་ནང་ལ་ལྟ་ཡི་འདུག་ཨ་དེ་ཁ་ས། ལོ་བར་དེ་ཁ་ས་ཚེས་པ་3་ལ་དར་ལྕོག་ལྟ་ཡ་ཡོད་མེད་ད་ཅིག་ལྟ་རོགས་ཞེས་ལ་ང་དེ་འདི་རླུང་རྟ་དར་ལྕོག་ལྟ་དགོས་ཡ། དེ་ཉི་མ་ཁ་ཅིག་པ་རྙིང་པ་ཆགས་ཤག་ཨ་ཁ་སང་ང་དེ་ཤ་གཏུབ་ཅིང་ལག་པ་རྨ་བཟོས་ནས་ད། ཤ་གཏུབ་དུས་ཙམ་པ་ལ་དགུ་ཐུག་བཟོ་དུས་ཉིན་མོ་དེ་ལ་རེད། དགུ་ཐུག་མ་རེད། ཁ་ལས་ཚོ་ཚེས་པ་1་ཉིན་མོ་དེ་ལ་ང་སྤུན་ཀྱག་ཁོ་ཚོ་ནང་སླེབས་སོང་ཨ། ཁོ་ཚོ་ཁ་ལག་བཟོ་དུས་ཙམ་པ་ལ། ཤ་དེ་ཨེ་རེ་གཏུབ་དུས་ཙམ་པ་གྲི་དེ་འདི་ལྟར་ཤོར་ནས་མི་འདུག་ངའི་མཛུ་གུ་སྒང་སླེབས་སོང་། ཨ་ནི་ད་ལྟ་ཏོག་ཙམ་གྱི་སྟེར་ཤག་མཛུ་གུ་ཨེ་འདྲེ་ཨེ་འདྲེ་བྱས་མི་འདུག་ཏོག་ཙམ་ན་སྟེང་ན་སྟེང་འགྲོ་བྱེད་ཀྱི་འདུག་དེ་མཛུ་གུ་ད། ཨ་ནི་འོ་འདྲ་བ་རེད་ད། མདང་དགོང་དགོན་པ་ལ་འགྲོ་ནས་དཔེ་སྐྱིད་པོ་བྱུང་སོང་། མི་དེ་འདྲའི་མང་པོ་སླེབས་ཤག་ཕྱག་མཆོད་འབུལ་བྱེད་ཡ་རག་སོང་། ད་ངས་ལབ་པ་ནང་བཞིན་རེད། སྤུན་ཀྱག་དེ་ཚོ་ཚང་མ་ཐུག་སོང་། སབ་སི་ཀ་རའི་བར་དེ་ཚོ་ཐུག་སོང་། ཚང་མ་ལོ་ཐུགས་རྗེ་གནང་ལབ་ཡིན་ར། ཡ་ཨ་ནི་དེ་འདྲ་ཉིན་གུང་ད་དེ་རིང་ང་དངོས་གནས་ང་བི་ཌི་ཡོ་མ་བཟོ་དགོས་བསམ་སོང་ར། ཡ་ཨ་ནི་ད་ད་ལྟ་ད་དེ་དེ་ར་གཅིག་སུ་ད་དེ་གཅིག་བཟོས་བཞག་དགོས་བསམ་སོང་ར། ད་ཡང་མདང་དགོང་ངའི་བི་ཌི་ཡོ་ནང་ལ་ལབ་ཡོད། ང་སང་ཉིན་གཟའ་ཉི་མ་ལ་བི་ཌི་ཡོ་བཟོ་གི་མེད་རབས་ལབ་ཡིན་ར། ད་ཡིན་ད་བཟོས་བཞག་ཡིན་པ། ཨ་ནི་ད་ད་ལྟའི་ནང་ལ་དེ་ཨ་ནི་རླུང་རྟ་དར་ལྕོག་དེ་སྒར་ན་རླུང་རྟ་དར་ལྕོག་སྒར་ལྕོག་དེ་ངས་སྟོན་དགོས་ར། ཨ་ནི་དེ་རིང་ཉིན་གུང་ཁ་ལག་དེ་ཕལ་ཆེར་ཁ་སང་ལ་ཐུག་པ་ལྷག་མ་ལྷག་ཡོད་ར། ཡ་དགུ་ཐུག་ཁ་ཤས་མ་རེད། ད་ཁ་སང་ཚེས་པ་1་ཁ་ཤས་ཐུག་པ་ལྷག་མ་དེ་ལྷག་ཡོད། ཨ་ནི་དེ་རིང་མོག་མོག་ཅིག་བཟོ་དགོས་ས་རེད། བློ་བཟང་ཨ་ཅག་འགྲམ་ནས་མོག་མོག་ཅུ་ཙེ་མོག་མོག་ཅིག་ལེན་ཡིན་པ། འོ་འདི་དེ་རིང་མོག་མོག་བཟོས་ཡིན་ཉིན་གུང་། ཨ་ནི་ཡ་ཨ་ནི་སི་ཊེ་ཊུན་བྱེད་རོགས་བྱེད། ད་ངས་དེ་རིང་ག་རེ་བྱེད་དགོས་འདུག་ག་རེ་བྱེད་དགོས་འདུག་གང་ཐུབ་ཐུབ་ཁྱོད་རང་ཚོར་སྟོན་ཐུབ་པ་བྱེད་དགོས་ར། ཡ་ཡ་ཨ་ནི་སི་ཊེ་ཊུན་བྱེད། ཧེ་ལོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ད་ལྟ་ང་ཚོ་མཐོང་གི་ཡོད་རེད། མགོ་ལ་དེ་ཧེར་མཱག་སི་བྱས་ནས་བཞག་ཡོད། མ་སཱཇ་བྱས་ནས་བཞག་ཡོད། ཨ་ནི་དེ་བྱས་ནས་གཟུགས་པོ་བཀྲུས་ཡིན་པ། ད་ད་ལྟ་ང་ག་རེ་བྱེད་དགོས་བསམ་སོང་ན་ཁ་ལག་བཟོས་ཡིན་ར། ཨ་ནི་འབྲས་བཙུགས་བཞག་ཡོད། དེ་སྐོར་ངས་སྟོན། འབྲས་བཙུགས་བཞག་ཡོད་ར་དེ། ཨ་ནི་ད་ལྟ་དེ་བཙོང་གཏུབ་ཊོ་མ་ཊོ་གཏུབ་དེ་ཡིན་པ། ཨ་ནི་ཅི་ཀན་དེ་ལ་སྦངས་བཞག་ཡོད། དེ་ནས་ཅི་ཀན་བཟོས་ཡིན་ར། འབྲས་དང་ཅི་ཀན། འདི། ང་འདི། དེ་རིང་ཞོགས་ཀས་བློ་བཟང་ཨ་ཅག་ལ་སྐད་ཆ་དྲིས་ཡིན་པ། རླུང་རྟ་དར་ལྕོག་སྒར་ཡ་ལ་ཅིག་དར་རྩེ་འདུག་ལབ་སྐད་ཆ་དྲིས་ཡིན་པ། ཨ་ནི་དར་རྩེ་དེ་རིང་འདུག་ལབ་སོང་། ཨ་ནི་ང་ཞོགས་ཀས་འདི་བློ་བཟང་ལངས་སོང་། ཨ་ནི་དར་ལྕོག་སྒར་བྱོན་ཡིན་པ། ཕྱི་ལོགས་རླུང་རྟ་དར་ལྕོག་གསར་པ་སྒར་ཡིན་པ། ཁ་ཆེ་ནི་སྒར་དགོས། མདང་དགོང་ཀརྨ་པ་དགོན་པ་ལ་འགྲོ་ར་ཡ། ཨ་ནི་སྒར་མེད། ཁ་ཆེ་ནི་མི་ཚོང་སྒར་མི་མི་འདུག་ཨ་ནི་ཕལ་ཆེར་ཡང་འདི་ཡོད་ས་མ་རེད་བསམ། དར་རྩེ་འདྲ་པོ་ཡོད་ས་མ་རེད་བསམ་སོང་། ཨ་ནི་རླུང་རྟ་དར་ལྕོག་དེ་ཚོ་གང་བྱུང་མང་བྱུང་སྒར་ཡ་མི་འདུག་ཨ་ནི་སོ་སོ་གི་སྒར་ཡ་གི་དུས་ཚོད་སྟོན་མི་འདུག་ལྟ་དགོས་འདུག་ཨ་ནི་འོ་འདི་བྱས་ནས་ད་རིང་འདུག་ལབ་སོང་། ཨ་ནི་དེ་རིང་ཚེས་པ་3་འདྲ་ཡག་པོ་བྱུང་སོང་། ང་ཞོགས་ཀས་དར་ལྕོག་དེ་རླུང་རྟ་དར་ལྕོག་ཕྱི་ལོགས་ལ་སྒར་བཞག་ཡོད། ངས་ཁྱོད་ཚོ་རྗེས་སྟོན། ཨ་ནི་རླུང་རྟ་དར་ལྕོག་སྒར། ཨ་ནི་ནང་ལ་དེ་ནང་དུ་དེ་རིང་ང་གསང་སྤྱོད་ཆུང་བ་དེ་ཅིག་བཀྲུས་ཡིན་པ། གསང་སྤྱོད་ཆུང་བ་དེ་བཀྲུས། ཨ་ནི་མིག་ཏུམ་མདང་དགོང་བཏང་ཚར་ཡིན་པ། ད་དེ་རིང་བཏང་དགོས་མེད་པ། ཨ་ནི་ད་ཁ་ལག་ཅིག་བཟོས་བཞག་བསམ་སོང་། ཅི་ཀན་ཅིག་བཟོས་བསམ་སོང་། དེ་རིང་འབྲས་དང་ཅི་ཀན་ཅིག་चावल और चिकन बनाते हैं। ཨ་ནི་དེ་ག་ས་ངའི་ག་ཅེ་དེ་མཛུ་གུ་དེ་རྨ་བཟོས་ར་ཡ་དཀའ་ལས་རེད་ཤག་ཀེམ་ར་དེ་དེ་མི་དེ་ཅོ་པོ་རེད་ཤག་ཁ་ལོག་པའི་ཡུལ་ཡིན་རེད་ཤག་ཨེ་འདྲ་ཁོ་ར་ཡོད་རྒྱལ་པོ་དུ་ར། ཨེ་འདྲ་ཞིག་རེད་ཤག་ཨེ་འདྲ་ཞིག་རེད་ཤག་ཨ་ཕ་ཨེ་སེ་ཨེ་སེ་ཧེ། ཨེ་འདྲ་ཞིག་རེད་ཤག་སྒེའུ་ཁུང་འདི་མི་འདུག་ཡོད་དེ་གི་ཅོ་པ་རེད་ཤག་གས་པར་ད། ད་འདི་ཨེ་འདྲ་བྱེད། ཨ་ནི་ནང་ལ་བསྡད་ཤར་བ་ད། ད་ཁ་སང་ནས་ཅིག་ཟ་ཅིག་འགྲོ་བྱེད་ཟ་ཟ་བ་དེ་ཡིན་ར། ཁ་སང་ཚེས་པ་1་ནས་བྱས་ནས་ཟ་ཟ་བ་དེ་ཡིན་ར། ད་དང་པོ་མ་ནས་ཕར་འགྲོ་ཡོད་ཟ་ཡིན་ར། ཁོང་ཚོ་ཨ་སོ་ནང་ལ་འགྲོ་ནས་ཟ་ཡིན། དགོན་པ་ལ་སླེབས་ནས་ཟ་ཡིན། དགོན་པ་གི་ཁ་ལག་ཨེ་འདྲ་བ་ཡག་པོ་བཏང་ཤག་ར། དེ་ཟ་ཡིན། ཕ་གི་ལ་སྤུན་ཀྱག་དེ་ཚོ་མང་པོ་ཐུག་སོང་། སྤུན་ཀྱག་དེ་ཚོ་གི་བའི་ཁ་ལག་ཁྱེར་ཤག་ར། ཁོང་ཚོ་ག་རེ་པུ་རི་འདྲ་བོ་དང་ཨ་ལུ་འདྲ་བོ་དང་ཅ་ན་འདྲ་བོ་དང་མང་པོ་ཁྱེར་ཤག་ར། ཇ་བོད་ཇ་དང་དེ་ཚོ། ཡང་འོ་དེ་ཚོ་ཁྱེར་ནས་ཟ། ཡང་དེ་ཚོ་དེ་ཟ་ཡིན་པ། ནང་ལ་ཚུར་སླེབས་ནས་ཡང་ཨ་སུ་ནང་ལ་ཡང་དགོང་དག་ཁ་ལག་ཟ་རྒྱགས་ཚད་ཟ་ནས་སླེབས་པ། ད་ད་ལྟ་ཞོགས་ཀས་ང་ཇ་མངར་མོ་ཅིག་བཟོས། ཇ་བོད་ཇ་ཅིག་བཟོས་བྱིན་པ། ང་རང་ནི་ཇ་མངར་མོ་བ་བཏུང་ཡིན། འདི་ཇ་བོད་ཇ་དེ་ད་ལྟ་བཏུང་གི་ཡོད། དེ་བླུག་གི་བླུག་གི་བཟོས་ནས་བཞག་ཡོད། བཏུང་གི་བཏུང་གི་བྱེད་ཀྱི་ཡོད། ཨ་ནི་མགོ་ལ་ཧེར་མཱསི་ཅིག་བྱུགས་ཡིན་པ། ད་ལྟ་དེ་བྱས་ནས་ཁ་ལག་བཟོས་ཚར་ན་གཟུགས་པོ་ཅིག་བཀྲུས། ཨ་ནི་ཁ་ལག་ཟ་ཡ་ཡིན། ད་དེ་རིང་ངས་འབྲས་དང་ཅི་ཀན་ཀ་རི་བཟོས་ཡིན། ཅི་ཀན་ཀ་རི་ལ་ད་ངེད་ཀྱི་ང་ལ་གལ་ཆེ་ཤོས་ག་རེ་དགོས་ལབ་ན་བཙོང་། བཙོང་བྱས་ཊ་མ་ཊར། ཨ་དི་རག་བཀྲུས་ཚར་རྒྱུ་རེད་ད་ལོ། ཨ་དི་རག་ཨ་ནི་སྒོག་པ་བརྡུངས། སྟོན་པ། ཨ་ནི་ངེད་ཀྱི་སྒོག་པ་བླུགས་ཡིན་པ། སྒོག་པ་བྱས། སྒོག་པ་འདྲ་དེ། སྒོག་པ་དང་ཨ་དི་རག་ནི་བརྡུངས་ར། ཨ་དི་རག་ནི་བརྡུངས་བྱས་ནས་ཁ་ལག་བཟོས། འབྲས་དང་ཅི་ཀན་ཅིག་ཟོས་འགྲོ། ཅི་ཀན་སྤྱིར་བཏང་ནས་ང་ཅི་ཀན་ཞེ་དྲག་དགའ་གི་མེད་ར། ཨ་ནི་མང་པོ་མེད་འགྲོ་ཅི་ཀན་མ་ཟ་ནས། བིཕ་འདྲ་བོ་ཅིག་ཟ་དེ་ར། ཕག་ཤ་དང་བིཕ། ད་དེ་ཅི་ཀན་ཅིག་བཟོས་ཤག་ག་རེ། འགྲོ་མེད་ང་། ཇོ། བློ་བཟང་ཨ་ཅག་ཁོང་ཚོ་ནང་ཕྱེ་མར་བྱེད་ག་འགྲོ་ཡིན་ས། ང་འདི་ག་རེ་ཟ། ཧྥ་རན་སི་ལ། ཁ་སང་ང་ཧྥ་རན་སི་ལ་འགྲོ་སོང་། སྤུན་ཀྱག་བུ་དང་ང་རང་བུ་མོ་ཐུག་ག་འགྲོ་སོང་། ང་འདི་ས་མར་ལ་བས་ནས་ཅིག་འགྲོ་དགོས་བསམ་འདུག་ར། ད་ད་ན་ཧ་གོ་མ་སོང་། ང་བི་ཟ་ཡོད་རེད་ཀྱེ། ངའི་ག་ཅིག་བི་ཟ་དེ་ནོ་བེམ་བར་བར་དུ་ཡོད་རེད། ཨ་ནི། ད་ལྟ་དུས་ཚོད་འདུག་བ། ད་ང་གཅིག་བྱས་ན་འགྲོ་ན་མི་འདོད། ཇུན་ཇུ་ལའི་དེ་བ་ཅིག་ལ་འགྲོ་དགོས་བསམ་སོང་ར། ས་མར་དེ་བ་ཅིག་ལ། ད་འགྲོ་དགོས་བསམ་འདུག་ད་ང་ཆགས་མ་སོང་། ད་ཤུར་མེད་ང་། ང་ད་རེས་འདི་ལ་ང་གལ་སྲིད་ང་ཧྥ་རན་སི་ལ་འགྲོ་ན། ཨ་ནི་ཧྥ་རན་སི་ལ་དེ་ང་ཚོ་ཁ་སང་ཚང་མ་འཁྱམས་ཚར་བ། ཨ་ནི་འགྲོ་ན་ད་ཧྥ་རན་སི་ལ་སླེབས་ན་ཨ་ནི་ཕྱི་ལོགས་དེ་བ་ཅིག་འཁྱམ་ག་འགྲོ་ཡིན་པ། ས་ཆ་ཕྱི་ལོགས་དེ་བ་ཡོད་ད། སྦེལ་ཇམ་དང་ཨེམ་སི་ཊར་ཌམ་དང་ཨ་ནི་སུད་སི་ལྟ་བུའི་འགྲོ་དགོས་བསམ་སོང་། སུད་སི་ལ་ང་གྲོགས་མོ་ངོ་ཤེས་པ་ཡོད། མོ་གིས་གལ་སྲིད་ཧྥ་རན་སི་ལ་ཡང་བསྐྱར་འཆམ་འཆམ་སླེབས་ན་མོ་རྩ་ལ་ཤོག་ཨ་ལབ་སོང་། ཨ་ནི་ང་མོ་རྩ་ལ་འགྲོ་ན་པ་ནི་ད་ཉི་མ་གཅིག་གཉིས་ཙམ་བསྡད་ན་མ་གཏོགས་མི་འདུག་ཡིན་ན་ཅི་ཧ་ཏག་ཏག་བྱས་ང་གཅིག་ན་བསྡད་ཀྱི་མེད། འགྲོ་ཐུག་བྱས་ཨ་ནི་ཚུར་ལོག་སླེབས་ཡིན། ཚང་མ་དེ་ས་ཆ་ཚང་མ་ལ་ད་ང་དུས་ཚོད་ཐུང་ཐུང་ཅིག་ལ་ཡང་ཧབ་ཏ་ཧབ་ཏ་འགྲོ་ན་ཧབ་ཏ་གཉིས་ཙམ་ཞིག་འགྲོ་དགོས་བསམ་སོང་། ཡང་ཅིག་སྒོ་ནས་ས་མར་ལ། ཨ་ནི་གལ་སྲིད་འགྲོ་ན་ང་ཁྱུག་ཁྱུག་ཙམ་ཞིག་འགྲོ་ཡ། ཁྱུག་ཁྱུག་ཙམ་འགྲོ་ཡིན་པ། དེ་ཡ་ང་ཉི་མ་གཉིས་འགྲོ་ཨེམ་སི་ཊར་ཌམ་ལ་འཁྱམས། ཉི་མ་གཉིས་འགྲོ་བྱས་སྦེལ་ཇམ་དེར་མ་འགྲོ། ཨ་ནི་དེ་བ་ཡུ་རོབ་ཀྱི་གཡས་རྩ་རྩ་དེ་བར་ག་བ་འཁྱམས་ས་འགྲོ་དེར་མ་ཅིག་འགྲོ་དགོས་བསམ་སོང་། ཧབ་ཏ་གཉིས་ནང་ལ་ཊུ་རིསི་འགྲོ་བྱས་ཡ་མ་ཚང་མ་ལ་ཐང་མ་ཏེ་སི་འགྲོ། ཉི་མ་གཉིས་གཉིས་གསུམ་གསུམ་འགྲོ་བྱས་ཏེ་སི་འགྲོ་འོ་འགྲོ་དགོས་བསམ་སོང་། ད་ད་འདྲ་འགྲོ་ཡ་གི་ད་ལྟ་འཆར་གཞི་འགྲོ་ཅིག་ཡོད། ད་ད་ལྟ་ཧ་གོ་མ་སོང་། ཤུར་མེད། ད་གལ་སྲིད་སླེབས་ན་ང་རང་དེ་བི་ཟ་དེ་མ་རྫོགས། བི་ཟ་དེ་མ་བི་ཟ་ས་དེ་ཊེ་ཝལ་ཌོ་ཀུ་མེན་ཊི་དེ། ཊེ་ཝལ་ཌོ་ཀུ་མེན་ཊི་དེ་ད་ལྟ་ནོ་བེམ་བར་བར་དུ་ཡོད་ར་ང་། འོ་དེ་བཞིན་ལོ་གཅིག་ཊེ་ཝལ་ཌོ་ཀུ་མེན་ཊི་ལོ་གཅིག་གི་གཅིག་དང་། ཨ་ནི་ནོ་བེམ་བར་བར་དུ་ནོ་བེམ་བར་དེ་ན་ཁ་ས་ཡོད་ར། ཨ་ནི་ང་འོ་ཅི་ནི་ཇུན་ཇུ་ལའི་དེ་བ་ཅིག་ལ་འགྲོ་དགོས་བསམ་སོང་། ཇུ་ལའི་དེ་བ་ཅིག་ལ་ཡ། ཇུ་ལའི་དེ་བ་ཅིག་ལ་འགྲོ་དགོས་བསམ་སོང་། ད་ཡིན་ན་ད་ད་ལྟ་ཤུར་མེད། ད་འདིར་ཅི། ཤུར་ཞེ་དྲག་མེད། 100% ཤུར་ལ་ནི་མེད་ར། ཡིན་ན་ད་འདིར་ཅི། देखते हैं क्या होता है། ར། ལྟ་འོ་ག་རེ་ཞིག་འདུག་ངས་ད་ལྟ་ངས་ཁྱོད་ཚོར་ད་ད་རོབ་ཅིག་ལབ་ཤེས་པ། ད་འདི་ད་སར་པ་རའི་ཛི་དང་སས་པེན་སི་འདྲ་བོ་དང་གལ་པོ་ཞིག་མ་ལྟ་ཡ། ཁ་སང་འདི་ཡང་ང་སར་པ་རའི་ཛི་སྤྲད་མ་ག་རེ་ན། ང་འཐེན་ལོ་མང་པོ་ཅིག་འཐེན་ནང་པོ་འགྲོ་གོ་ར། ད་རེས་འདི་ལ་སར་པ་རའི་ཛི་དེ་ཡོད་མ་ད། འགྲོ་ན་འགྲོ་ཡ་ཡིན་ལ། འགྲོ་ཡ་ཡིན་ལ་ད། अब जाना तो जाना है। जाने में तो जाना है, जाने में तो जाना है। ང་དེ་ཀོ་ནར་བཟོས་ཡིན་པ་སི་ཏྲེ་ཅི་སུ་འགྲམ་ཚུགས་ར། बाकी तो ऐसे हिलाते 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 बोर हो जाते हैं। हिलाते हिलाते। ཀོ་ཀོ་ནར་ལ་བཟོས་བཞག་ཡིན་པ། ཁ་ཅིག་ནས་ཀོ་ཀོ་ནར་ལ་བཟོས་ན་ཡ། ཁ་ཅིག་ནས་དཀྲུག་དཀྲུག་བཏང་བདེ་པོ་མི་འདུག इसलिए आसान है, आसान। གར་ལིག་དང་ཇིན་ཇར་པེ་སི་བྱས་ཚར་ཡིན་པ། ཨ་ནི་བཙོང་ཊ་མ་ཊར་གཏུབ་ཚར་ཡིན་སྟེ། ཊ་མ་ཊར། ང་ག་དུས་ན་ཊ་མ་ཊར་དང་ཏོག་ཙམ་མང་པོ་བླུག་གི་ཡོད། ང་ཁ་ལག་བཟོ་དུས་ཙམ་པ་ལ་ཊ་མ་ཊར་དང་བཙོང་མེད་ན་མི་འདོད། ང་ཁ་ལག་བཟོ་ཡག་མ་ཉོ་གི། ང་ལ་ག་རེ་དགོས་ལབ་ན་བཙོང་ཊ་མ་ཊར་ginger garlic and धनिया। और मेरे को कुछ नहीं चाहिए। ये होगा, मैं खाना बना लेगा। དེ་གཏུབ་ཚར་ཡིན། ཨ་ནི་སྣུམ་འདི་གཅིག་བླུགས། སྣུམ་འདི་གཅིག་བླུགས། ཆང་ཁུ་བཏུང་ཡོད་ར། ཆང་ཁུ་འདི་ཏོག་ཙམ་གི་ཆུ་ལ་འགྲོ་བཞིན་ཆགས་སོང་། ཇ་པ་ཡང་ང་ཚོ་ཡོད། ཇ་བོད་ཇ་ཧམ་བ་ནང་ར་ཁ་ཡིན་ན། ཅི་ཀེན་ཏོ་རོབ་ཤ་ཤ། ཅི་ཀེན་རོ་མ་ལོ་རོ་བེ་ཏོ་ན་པར་ཏོ་ཏོ་ཏེ་ཏེ། ག་ལ། ཅི་ཀེན་དོ་དོ་རུ་ཤ་ཤི་མའི་ཀྲོ་ཝེབ་ནང་བླུགས་ཏེ་བཏང་ཤོག་ཏེ་ལྟ། མའི་ཀྲོ་ཝེབ་མེ་འདྲ་དེ་ནི་ཆག་པ་ཡོད་ཤག་ཨ་ཡོ། མའི་ཀྲོ་ཝེབ་ལ་བཏང་ཡིན་པ་སྐར་མ་གསུམ་ཅིག་བཞག་ནས། ག་རེ་ཡིན་ན་ཁྲག་པ་ཨའི་ཆ་རེད་ཤག་དེ་ལ་ང་ད་ནི་ང་ག་རེ་བསམ་སོང་ལབ་ན། མོག་མོག་ཉོས་ནས་ཨ་ཅག་ཚོ་ལ་ཐོག་ཁ་ལ་བློ་བཟང་ཨ་ཅག་ཁོང་ཚོ་མོག་མོག་བཙོང་གི་ཡོད་ར། ཨ་ནི་མོག་མོག་འདི་ཟ་ནས་ཟ་དགོས་བསམ་སོང་ཡ། ཨ་ནི་ད་ཁ་སང་མོག་མོག་རྟག་པར་མོག་མོག་ཟ་བསྡད་ཀྱི་ཡོད་ར་ཡ། ཁ་ཅིག་ལ་མོག་མོག་ཨ་ཅག་ཁོང་ཚོ་རྟག་པར་མོག་མོག་བཟོ་གི་ཡོད་ར། མོག་མོག་ནི་རྟག་པར་ཡོད་པ་རེད་རེད་ཀྱི། ཨ་ནི་འོ་དེ་བྱས་ནས་བསམ་བློ་བཏང་ཡོད་ར། ཨོ་ད་འབྲས་དང་འབྲས་དེ་དགའ་བོ་དཔེ་ཡོད་ར་ང་། བསམ་བློ་བཏང་ཡོད་ར། ཨོ་ད་འབྲས་དང་དེ་རིང་ཅི་ཀེན་ཅིག་བཟོས་བཞག་བསམ། ཁ་སང་བློ་བཟང་ཅི་ཀེན་ཉོས་ཁྱེར་ད། ཨོ་བ་ན་དེ་དེ་ཧེ། ཅི་ཀེན་དེ་ཀུ་ཀར་ནང་ལ་བརྔོས་བཞག་བསམ་ད། ཀུ་ཀར་ནང་ལ་ཏོག་ཙམ་བརྔོས། ཆུ་ཏོག་ཙམ་བླུགས་ར། གྷི་རེ་བི་བཟོས་ཏེ་སི་ཊི་གཉིས་གསུམ་བརྒྱབ་ན། ཕ་ཊ་ཕ་ཊ་པག་བཞག་དེ་ན། इसलिए मैं कुकर में बनाता हूँ। ད་འདི་ལྟར་བཙོང་འདི་ག་ས་དྷ་ནི་ཡ་དང་གར་ལིག་བླུགས་ཚར་ཡིན་པ། ཨ་ནི་བཙོང་འདི་བླུགས། བཙོང་डाल के थोड़ा फ्राई कर देते हैं। ཁ་ལག་ཅིག་བཟོས། གཟུགས་པོ་ཅིག་བཀྲུས། ཁ་ལག་ཅིག་ཟ་ན་ཧ་གོ་ཡོང་། ཁ་ལག་ཅིག་ཟ། ཨ་ནི་རྐང་པ་དེ་མར་བརྐྱངས་ནས་བསྡད། ཨ་ནི་རྐང་པ་དེ་གཅིག་མར་བརྐྱངས་ནས་བསྡད་ར། ད་དེ་ཕོན་དེ་བཞག་ས་མི་འདུག་བཞག་ས་མ་རེད། मेरा फोन रखने का जगह नहीं है। ये शाओ, ང་འཐུང་ར། इधर रखते हैं। ངས་ག་ཅི། མ་ས་ལ་དེ་འདི་ར་རེད། དེ་ཅི་ཀེན་མ་ས་ལ། དེ་ཅི་ཀེན་མ་ས་ལ་ཏེས་མ་དེ་མི་འདུག་ར། ངས་དེ་ན་སེ་བན་བླུགས་བཞག་ཡིན་པ། སེ་བན་པོ་ཌར་སེ་བན་དེ། ཧལ་དི། པཱཉ་ཕུ་རན་ཡོད་ང་ཚོ། ཨ་ནི་གཞིས་ཆགས་ཀྱི་མ་ས་ལ། ཀོ་ལི་གལ་གཞིས་ཆགས་མ་ས་ལ་ཡོད། ཁ་ཚིག་མ་ངའི་བུ་མོ་བསྐུར་རྒྱུ་དེ་རེད། ད་དེ་ངས་ཀྱི་སེ་བན་དེ། སེ་བན་དེ་ཐུང་བ་དེ་གཉིས་བླུགས་ཡོད་ལོ། ཨ་ནི་ཧལ་དི་མང་པོ་བླུགས་མེད་ང་ལ། ཧལ་དི་གཅིག་བྱས། ཨ་ནི་གཞིས་ཆགས་ཀྱི་མ་ས་ལ་དེ་ང་ཏེས་མང་ཙམ་བླུགས་ཡོད་ར། ཤ་བཟོ་དུས་ཙམ་པ་ལ། ཤ་བཟོ་དུས་ཙམ་པ་ལ་གཞིས་ཆགས་ཀྱི་མ་ས་ལ་དེ་ང་ཏེས་མང་པོ་བླུགས་ཡོད། གཞིས་ཆགས་མ་ས་ལ་དེ་ལ་ཅི་ལ་ཚང་མ་ཚང་གི་འདུག་तेल थोड़ा कम हो गया। སྣུམ་དེ་རྫོགས་རུ་འདུག་ད། སྣུམ་མི་ཉུང་། तेल भी खत्म होने वाला है। ད་ངས་ཁྱོད་ཚོ་སྟོན་གོ། དེ་སོང་བྱས། ཨ་ནི་དང་པོ་ངས་ལ་གར་ལིག་དང་ཇིན་ཇར་པེསི་ཞིག་སྣུམ་ལ་ཕ་རའི་བྱས་ཡིན་པ། ཨ་ནི་བཙོང་བླུགས། ཏེས་བརྔོས། ཨ་ནི་མ་ས་ལ་ཚང་མ་བླུགས་སོང་། ཨ་ནི་དེ་ཏེས་ཞིག་བརྔོས། ཨ་ནི་དེ་ཊ་མ་ཊར་བླུགས། ཨ་ནི་ཏེས་ཞིག་བརྔོས་རོ། ཊ་མ་ཊར་བླུགས། ཨ་ནི་ད་ངས་ཅི་ཀེན་དེ་ཚར་རེད་ཚར། ཅི་ཀེན་དེ་ཏེས་ཞིག་བཞག་ཡིན་པ། དེ་ནང་ཁ་ཚན་དེ་མ་བཞག་ན། ནི་ར་ཁི་ག་ཏོ། དུ་བ་ཡོད་དོན་དུ་ཤི་སྤྲོད་བྱེད། དེ་སྐོར་ངན་རེ་བཞག། སྐར་མ་གསུམ་ཙམ་བཞག་ན་མ་ཚད་ཁྲག་ཁྲག་ 3 मिनट रखा तो फिर भी इतना टाइट। आयो रामा। ཁ་སང་ངས་ག་ཅིག་ལག་པ་བཞི་པ་དེ་འགུལ་སྐྱོད་བཏང་ཡིན་པ། ལག་པ་དེ་ཁ་སང་དེ་མ་བཟོས་རོ། इसको खा पे कलर। आइश। ཨ་འདྲ་ག་འདྲ་རེད་ད། སྐར་མ་གསུམ་བཞག་ན་ག་ནས། ཨ་མ་ཚ་དེ་ནས། ཨ་ཡོ་ར་མ། དེ་ངའི་ཅི་ཀེན་དེ་ཁ་སང་བེ་བི་ཅི་ཀེན་ཡོད་པ། བེ་བི་ཅི་ཀེན་དེ་ཧེ། བེ་བི་ཅི་ཀེན་དེ་ཚོ་ཏེས་ཡང་ཡེ་སོབ་སོབ་འདུག་ཨ། ཨོ་ངས་ད་ཡུ་ཊུབ་ལ་ཟ་ང་འདི་ཧྥ་རན་སི་ལ་གཅིག་ན་འདི་འགྲོ་དགོས་བསམ་སོང་། འགྲོ་དགོས་བསམ་སོང་། ད་དེ་རེ་ར་བླུགས་ཡར་ཤག་ཁ་ཅིག་ལ་ན་ཚོད་མི་འདུག་འདི་ན་ཨེ་འདྲ་ཚོད་ཞིག་ན་ཁོ་ཚོད་རུ་ངས་ཊ་མ་ཊར་བླུགས། टमाटर डाल दिया है। ཁ་ཏེ། ཁ་ལེ་ཟེར། ཁ་ལེ་ཟེར། ཅོ་ཆེ། ཧེ་ལོ། ཨོ་ཁང་ཐང་སླེབས་སོང་། འདི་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 སྐད་ཤེས་རེད་མ། ང་ཚོ་ཁང་ཐང་འདི་ཚོ་འགྲེལ་བཤད་རྒྱག་ཡིན་པ། ང་ཚོ་བོད་པ་ག་ཅིག་ལོ་གསར་ག་འདྲས་བྱེད་ཀྱི་ཡོད་མེད། ག་འདྲས་བྱེད་མེད་ལ་ཏོག་ཙམ་འགྲེལ་བཤད་ང་རང་ཤེས་རྒྱུ་ཏོག་ཙམ་འགྲེལ་བཤད་རྒྱག་ཡིན་པ། ཁ་ཟས་ཟ་ལ་ཡིན་པ། མོ་ཁ་ཟས་ཏོག་ཙམ་ཟ། ཤ་ཟ་ལ་ཤ་ཟ་གི་མེད་ཟ། ཨ་ནི་ཡ་ད་ང་ཁང་ཐང་འགྲོ་ཟེར་ར། ཁང་གླ་ལེན་ག་སླེབས་སོང་། ཁ་སང་ཁང་གླ་ཏ་རིག་1་ལ་ང་ཚོ་སྤྲད་ཀྱི་ཡོད་མ་རེད་ལབ་ཡིན་པ། ཁ་སང་ང་ཚོ་ལོ་ ཨ་ནི་འོ་ང་དེ་ཅི་ཀེན་དེ་ད་ངས་ཧྥ་རའི་བྱས་པ་ད་རེད། ཧྥ་རའི་བྱས་ཨ་ནི་ད་དེ་ཝི་སིལ་བརྒྱབ་ནས་དེ་ད་སྐད་གཉིས་བརྒྱབ་སོང་གསུམ། སྐད་ལྔ་ཙམ་བརྒྱབ་ལྔ་དྲུག་ཙམ་བརྒྱབ་ར་ཨ་ནི་ཚོས་ཚར་ར་ཨ་ནི་ངས་དེ་དྷ་ནི་ཡ་དེ་བླུགས་ར། དྷ་ནི་ཡ་དེ་གཏུབ་བཞག་ཡོད། དྷ་ནི་ཡ་དེ་ཚོས་ཚར་བ་དང་དྷ་ནི་ཡ་བླུགས། ཨ་ནི་འབྲས་ཚོས་ཚར་སོང་། དེ་འབྲས་ཚོས་ཚར་སོང་ར། དེ་མཐོང་སོང་། འབྲས་ཚོས་སོང་། ཀེམ་ར་ཐོག་མ་དེ་བྱས་སོང་། ཀ་མ་ར། འབྲས་ཚོས་ས་ཡིན། ད་དེ་ཅི་ཀེན་དེ་ཙི་ཏྲི་ལྔ་དྲུག་ཅིག་རྒྱ་བཅོས་ཡིན་པ། ཨ་ནི་ཚོས་དུས་ལྟ་མི་ཅེག་ཅིག་བྱེད། ཨ་ནི་ང་གཟུགས་པོ་ཅིག་ཕ་ཏྲ་ཕ་གཟུགས་པོ་ཅིག་བཀྲུས། ཕ་ཏྲ་ཕར་གཟུགས་པོ་ཕ་ཏྲ་ཕར་གཟུགས་པོ་ཅིག་བཀྲུས་ར་ཨ་ནི་ཁ་ལག་ཟ་ཡིན། དེ་ཇ་བེ་ཇ་དེ་ཡོད་ཇ་བེ་ཇ་གྲང་མོ་ཆགས་དེ་ཤག་ཇ་བེ་ཇ་ཁྲོན་ཌ་ཧོ་ག་ཡ་ཧེ། ཁ་སང་ངེད་ཀྱི་དེ་ཀ་ཡི་ཉོས་རྒྱུ་དེ་ར་ན་བཏུང་ཡིན་པ། ཇ་བེ་ཇ་བཟོས་ནས་བཞག་བཞག་ར་བ། ཨ་ནི་བཏུང་ཡ་ལ་སྐྱུར་དང་བཏུང་ཡ་ཅིག་དགོས་འདུག་པ། ད་ལྟ་ན་ཅི་ཀེན་བཟོས་བཞག་ཡ། གཟུགས་པོ་ཅིག་ཕ་ཏྲ་ཕ་བཀྲུས་ཨ་ནི་ང་ཁ་ལག་ཟ་ཡིན། ཨ་ནི་རི་ལེགས་ཡིན་ཏེ་ཨ་ནི་ང་བེར་ཅིག་བཏུང་ཁ་ལག་ཟ་ཚར་བ་དང་། ཨ་ནི་བེར་ཅིག་བཏུང་ཨ་ནི་ལྷོད་ཅིག་ལྟད་མོ་དང་དེ་ཡིན་པ། ཁ་ལག་དེ་དང་པོ་བཟོས་ཚར་བ་དང་། དེ་ཤོ་རེ་ཤི་ཨ་ནི་ང་གཟུགས་པོ་བཀྲུས་ཡིན། བློ་བཟང་བི་ཌིའོ་བཟོས་ཏེ་བཞག་ད་ལྟ་ཀ་ཡི་སྙིང་རྗེ་མོ་ད་ང་ནག་པོའི་འགྲོ་སོང་། སྙིང་རྗེ་མོ་ད་ཁ་སང་ངེད་ཀྱི་སྒོར་མོ་10་སྤྲད་ཡིན་བསམ་དེ་གཅིག་ལ་སྒོར་མོ་10་འགྲོ་བྱིན་སོང་། ཤེལ་སྒོ་ཡིན་ཀ་ཡི་ཡིན་པ་ཅིག་ལ་མིན་པས་དེ་སྙིང་རྗེ་མོ་བཟོས་ཤིག་ཀ་ལར་དེ་ཚོ་དོ། ངས་གཉིས་མ་དེ་ཉོས་མེད་བ། ཨ་ཡོ་ཡ་ད་དེ་འདྲ་བ་ཅིག་རེད་ད་ཆུ་ཊི་རྫོགས་སོང་། छुट्टी इतना जल्दी खत्म हो गया, पता ही नहीं चला है। ཆུ་ཊི་དེ་ཕ་ཏྲ་ཕར་རྫོགས། ཐར་སི་ཌེ་ཕ་རའི་ཌེ་ཉི་མ་གཉིས་ཆུ་ཊི་ར། ས་ཊར་ཌེ་སན་ཌེ། མོན་གྷོ། ང་དེ་ང་རང་དེ་བོད་པ་ཁ་ཅིག་ཡུ་ཊུབ་ལྟ་དེ་ཡོད། ཊི་བེ་ཊན་ཡུ་ཊུབ་པར། ར་ཝང་ལ་ལོ་གསར་ཚེས་པ་2་ཚེས་པ་3། New Year, New Year's, Sikkim, Sikkim, Sikkim འདི་ལ་ལྟ་གི་མེད་ང་། ཨ་ནི་འདི་ག་རེད་དོ། Tibetan New Year2025 with my small family. ལོ་གསར་བཀྲ་ཤིས་བདེ་ལེགས། འདི་སུ་ཡིན་ན། འདི་ང་ཚོ་ནིའུ་ཡོག་ཡིན་ས་རེད། བུ་ཚེ་དཔག་ཨ་ལས་འདི་ང་ཚོ་ཨ་ནི་རེད་ཤག་ཁོ་ཚོ་ཀརྨ་པ་ག་ཅིག་དགོན་པ་ཐོན་སོང་། Tibetan New Year snow ཚེས་པ་དང་པོ་ས། ཚེས་པ་དང་པོ་ལ་འདི་ག་རེད། འདི་ཚེས་པ་དང་པོ་ང་ཚོ་གང་རྒྱབ་མ་སོང་། ང་ཚོ་ཨ་རི་ཡིན་ས་མ་རེད། ཨོ་ཁེ། ད་ང་རང་བི་ཌིའོ་ཅིག་ལྟ་བསྡད་དགོས་ར། ཨ་ནི་ང་རྗེས་ནས་ཁ་ལག་ཚང་མ་བཟོས་ཚར། གཟུགས་པོ་སྤྲོད་པོ་བྱེད་ཚར་རོ། ཨ་ནི་ངས་མུག་བང་བྱེད་དགོས་ར། དེ་ནི་དེ་ལྟར་ཅི་ཀེན་དེ་གང་འདྲ་ཆགས་ཤག་ཟེར་མུག་བང་བྱེད་དགོས། ཨ་ནི་stay tuned. ཧེ་ལོ་ཚང་མ་ལོ། ད་ང་གཟུགས་པོ་བཀྲུས་ཚར་ཡིན་ད། अभी नहा के आया फटाफट। ད་ངས་ཅི་ཀེན་དེ་གང་འདྲ་ཆགས་ཤག་ལྟ་བ། मेरा चिकन कैसे हुआ है, मैं देखती हूँ। Chicken super duper ཆགས་ཤག་ཀོ་བ་བེར་ཏག་ཏག་རུ་ཆགས་ཤག་ཁྱོད་སྟོན་གོ། बट मैंने नमक डालना भूल गया है। कोनो बात नहीं। ཚ་བའི་དྲི་མ་ཅིག་བྱ། མ་ས་ལ་དང་ཚང་མ་བླུགས་ར་ཚ་བའི་དྲི་མ་ཅིག་ཚྭ་का बिना टेस्ट नहीं है। གཟུགས་སྤྲོད་ན་ད་འདི་སི་སང་ཅིག་ཟ་གི་ཧེར་མག་ཅིག་ཡིན་པ། ལོ་པླེགས་ལས་ལོ་ཨོ་པླེགས་ལས་ག་ཅིག་འདུག་ཨ། དེ་ཀྲིམ་ཅིག་འདུག་ཨ། འོ་དེ་ང་ཧེར་མག་འོ་དེ་ཅིག་ཡ། གཟུགས་མ་བཀྲུ་ངེས་ལ་འོ་དེ་སྐྲ་ལ་བྱུག་ཨ་ནི་མ་སེཇ་བཏང་བཞག་ཡ། ཅི་ཀན་ཚོས་བཞག་ནས་ཁྱོད་སྟོན་གོ། དེ། ཅི་ཀན་ཡག་པོ་ཚོས་ཤིག་ཨ་ནི་ཅི་ཀན་ཡག་པོ་ཚོས་ཤིག་ལ། ད་ད་ལྟ་ཟ་ཡ་རེད། ད་དེ་དེ་བཞག་ཞོག་ར། ཨ་ནི་འབྲས་ནི་ཚོས་ཚར་རེད། འབྲས་ངས་ད་གིན་བཏོན་ཡིན་པ་དེ་འབྲས་ཚོས་ཚར་རེད། འདི་གའི་པ་ལག་དེ་མ་ཕིག་བཞག་ད་ངས་धनिया डालना है ना, भूल जाता है। धनिया। धनिया། དེ་གཏུབ་ནས་བཞག་ཡོད། དྲན་པ་བརྗེད་འགྲོ་བྱས་སོང་། དེ་བསམ་ན་བི་ཌིའོ་བཟོས་དེ་ར་ཨ་ནི་དོ་སྣང་ཞིག་སེམས་པ་ནང་ལ་ད་ཤ་དེ་ཚོས་བཞག་ད་དྷ་ནི་ཡ་བླུགས་བ་བསམ་དེ་དོ་ར་ཡ། དྷ་ནི་ཡ་མ་བླུགས་ཀྱང་འགྲོ་འགྲོ་བྱས་སོང་། ད་ཁ་ལག་ཟ་ཡིན་ད། ལག་པ་གི་བར་ཉོ་ཁོ་ན་རྒྱབ་ནས་ཁ་དེ་ནི། ཡ། ད་ཚོས། ཨ་ཡ་འདི། འདི་ཅི་བ་ག་ས། དེ་ལ་བཞག་ར། སི་ཀི་རིན་འདི་ལ་ཊཆ་བྱེད་ལ་དཀའ་ལས། གཙང་མ་གཉིས་གསུམ་ཊཆ་བྱེད། གཟུགས་པོ་བཀྲུ་ས་ཡིན་འདུག་ད་སེམས་པ་ད་ནི་ལ་གཟུགས་པོ་བཀྲུ་བས་བཀྲུ་བས་བསམ་ད་ར་གཟུགས་པོ་ལ་འདི་ལ་ཞིག་ག་ལ་སེམས་པ་ནང་ལ་གཟུགས་པོ་བཀྲུ་ཡས་མེད་འདུག་ད་གཟུགས་པོ་བཀྲུ་ས་ཡིན། ཁ་ལག་བཟོས་ས་ཡིན། དེ་ནས་སྣོད་ཆས་དེ་བཀྲུས་ར། ཁ་ལག་ཟ་ཡིན། ཁ་ལག་ཟ་ཡིན། मैं तो खाना भूख लगा है। ད་རེས་ཞོགས་ཀས་ཁ་ཞིམ་ས་ནས་ཁ་ཨེ་འདྲ་ཟ་ཐུབ་འདུག་ར། ད་རེས་ཞོགས་ཀས་ཆང་ཕོད་ཐེངས་མ་གཉིས་བཏུང་ས་ཡིན་ར། ཆང་མངར་མོ་བཏུང་ཡིན། ཁ་ཟས་ཟ་ཡིན་ར། ད་ཡང་གྲོད་ཁོག་ལྟོགས་འདུག་ཤག་ཁ་སང་ལོ་གསར་ནས་བྱས་ནས་ཟ་རྒྱུ་གིན་གུ་རིན་པོ་ཆེ། རྒྱགས་པ་ཆ་རྒྱགས་པ། ཁ་སང་པ་ར་ཅན་ལས་ཀ་འགྲོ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 ་བྱས་ནས་བ་མོ་ཨུ་འགྲོ་གོ་ར། ང་ཚོ་ཕྲུ་གུ་ཁྲིད་ནས་ཡར་སྐྱེལ་མར་སྐྱེལ་ཡར་ལེན་མར་ལེན། དེ་བས་སི་རེ་དོན་ཚོ་ཧ་གོ་ཡོད་རེད། འགྲོ་འགྲོ་ཉན་གི་མི་འདུག་ཁ་ལག་ཡོད་ཟ་ཐུབ་དང་ང་ཡི་ལས་ཀ་ཚོད་ལ་ཨེ་འདྲ་མང་པོ་ཟ་གི་ཡོད། གྲོད་ཁོག་ལྟོགས་ར་ཡར་ཀོ་ཕི་ཤོབ་ལ་འགྲོ་ཅིག་ཀུ་སན་ཉོས། ཡང་ཀོ་ཕི་ཅིག་ཉོས་བཏུང་། ཡང་ཡར་འགྲོ་སེན་ཌི་ཝིཆ་ཅིག་ཉོས་ཟ། ཡང་ཅིབ་སི་ཉོས་ཟ། ད་ང་ཚོ་དགོན་པ་རྒྱག་ནས་མ་གོ་ན་མི་འདུག་ཟ་རྒྱུ་ཚང་མ་ཞུ་འགྲོ་གི་འདུག་ནང་ལ་བསྡད་ན་ནི་ད་ཟ་རྒྱུ་བྱས། ནང་ལ་བསྡད་ན་མ་ནི་ཨེ་འདྲ་བྱས་ཁ་ལོག་རེད། ས་ནང་ཉིད་ནས་ཟ་བསྡད་ན་མ་ནི་གྲོད་ཁོག་སྦོས་འགྲོ་བ་དེ་ནི་གལ་མི་འདུག་ཁ་ཤས་མང་པོ་ཟ་ན་གྲོད་ཁོག་ཊའིཊ་ཆགས་ལས་བྱ་དེ་མི་འདུག་གང་ཞིག་ག་བ་འགྲོ་བས་ན། ཊའིཊ་ཊའིཊ་ཆགས་མི་འདུག་ཊའིཊ་ཆགས། ད་སྣོད་ཚང་མ་བཀྲུས་བཞག་ཡིན། ཨ་ནི་ད་ཁ་ལག་ཟ་ཡིན། ཆུ་ཚོད་ག་ཚོད་རེད། བློ་བཟང་། ཁ་ལག་ཟ་ཡིན་པས། ང་ཟ་ཡིན། ད་གྲོད་ཁོག་ལྟོགས་འདུག་ཆུ་ཚོད་ག་ཚོད་རེད་དོ། ད་ཤོག་ཁ་ལག་ཟ་དང་པོ། འདི་ཁྱེར་ཕར་ཁྱེར་ཤོག་ཁ་ལག་ཟ་ཁ་ལག लंच खाते हैं, लंच। ཁོ་ཅིག་ཟ་ན་འགྲོ་ཡོད་དོ། भूख लग गया है। खाना क्या बनाया? वाह, चिकन। पता होता फिर लोगों को। अच्छी। चिकन बनाएको, चिकन। बुढी। बेबी चिकन बनायो। Thank you. ཨ་ཤམ་པོ་དྲི་མ། འདི་ཅི་ཀེན་ང་ལ་རེད། ཁྱེད་ཚང་མ་གོ། ཚང་མ་ཅི་ཀེན་ཁྱེད་ཤོག་སེ་མེད་ཚང་ནས་སེ་མེད་དེ། པ་ནི་ཕ་གི་ལ་ཇག་ནང་བཀང་ནས་བཞག་ཡོད། འོ་དེ་ལ་ཀབ་ཅིག་ཁྱེར་ཤོག་ལས་ཕ་ནི་ངས་ཁོ་ནི་བེར་འདུག་ད། བེར་ནི་བེར་ཅིག་ད་དུང་གཏོང་ཡ་མེད། གཏོང་ཡ་ལོས་གཏོང་གཏོང་ཡ་ག་དུས་ཚོད་འགོར། Oh my God. God damn it. གཅིག་བ་ནི་དེ། ཨ་ད་དེ་ཉོ་ག་འགྲོ། ཁྱོད་འབྲུག་ལ་ཉོ་ན་ཁྱོད་བྱ་ཅན། ཨ། ཁྱོད་ལོ་འདི་ལའང་འགྲོ་མ་རེད། ཡ། ཀྲོ་ཁེ། རེད་ད་སེ་རེད། སེ་རེད་ད་འདི་ས་ཡོད་ད། ལོས་ལོས། སུ་ཉོ་ད་ལེགས་ཡོད། སེ་རེད་དེ་རིང་ཡག་པོ་ཡག་པོ་ཡོད་ན། སེ་རེད་བསྟན་ཆོས་དང་ཁོ་རང་མི་རང་མེད་མེད་ར་སེ་རེད་དེ་ཁམ་ཅ་ཁམ་ཅ་ར་ལེགས། ཧེ་ལོ་ཚང་མ་ལོ། ད་ང་ཁ་ལག་བཟོས་ཚར་ཡིན། ཨ་ནི་ད་བློ་བཟང་ཁ་ལག་ཟ་སྐད་བཏང་ཡིན་པ། ཨ་ནི་ཁ་ལག་ཟ། ཨ་ནི་བི་ཌིའོ་དེ་མཚམས་བཞག་བཞིན་ར། དེ་རིང་ཞོགས་ཀས་ནས་ད་དེ་ཞིག་ད་ཀོན་ཊེན་སྟོང་པ་མེད་ཙམ་བཟོས་བཞིན་ཡིན་པ། ཨ་ནི་ཁ་ལག་དེ་གང་ག་རེ་ཚར་རེད། ངས་བུ་རི་ཁ་ལག་ཟ་ན་དཔེ་ཞིམ་པོ་རེད། ད་ནི་ང་ཚ་ལོས་དྲན་པ་དེ་བརྗེད་འདུག་ཁ་ལག་ཞིམ་པོ་དཔེ་ཆགས་ཤག་ད་ང་ཚོ་ལན་ཆི་ཟ་བསྡད་ཡོད། ཨ་ནི་ང་CID་ལྟ་ཡིན། ཨ་ནི་རྗེས་མ་ཨ་ནི་ནེག་སི་ཊི་ཉིན་ཐོ་དེ་ནེག་སི་ཊི་ད་ང་ཚོ་ཁ་མིང་ཝི་ཀེན་ཌི་ལ་ཐུག་ཡོད་ར། ཨ་ནི་Monday to Friday ད་སང་ཉིན་ལས་ཀ་འགྲོ་དགོས་ར། བི་ཌིའོ་བཟོ་དུས་ཚོད་ཡོད་མ་རེད། ཨ་ནི་སེ་ཊར་ཌེ་སན་ཌེ་དེ་ལ་ང་ཚོ་ག་རེ་བྱེད་དགོས་འདུག་སྟོན་འདོད་བྱེད་དགོས་ཁྱོད་ཀྱིས་ལབ་ཡོད། ཨོ་ཁེ། ང་ཚོ་ཡ་ཡ་གི་དེ་chicken curry rice། བཀྲ་ཤིས་བདེ་ལེགས། ལོ་གསར་ཚང་མ་སྐྱིད་པོ་ཡོང་བ་སྨོན་ལམ་ཡོད། ད་ལོ་གསར་ད་རིང་ཉི་མ་ག་ཚོད་རེད། ཚེས་པ་3པ་རེད། ཚེས་པ་3པ་རེད། ལན་ཆི་ཆུ་ཚོད་2པ་ཟིན། ལན་ཆི་ཟ་བསྡད་ཡོད། ཚང་མ་སྐྱིད་པོ་ཡོང་བའི་སྨོན་ལམ་དང་། ཨ་ནི་ཡ་ཡ་ཊི་བེ་ཊན་བི་ལོག་སི། རྒྱབ་སྐྱོར་གང་མང་པོ་གནང་རོགས་བྱེད་ལགས། བི་ཌིའོ་འདི་ཡག་པོ་ཆགས་ཡོད་ཤག་རེད། ཨ་ནི་ཚང་མ་ཁ་ར་ད་སྐད་ཆ་དེ་བར་དུ་སླེབས་སོང་། དེ་ནི་མ་ཐོན་རོགས་བྱེད་མི་འདུག་ཨ་ནི་ཁ་སང་དགོན་པ་ལ་མི་མང་པོ་སླེབས་ཤག་ངོ་ཤེས་པ་ཁ་ཤས་ཐུག་སོང་། ཨ་ནི་སྐྱིད་པོ་བྱུང་སོང་། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད། Okay, take care. ང་རྗེས་མ་བརྙན་ཐུང་ནང་མཇལ་ཡོང་། Ciao, ciao. Bye. Yeah, bye. Yes. Sat Sri Akal.